your favorite YouTuber, Tibetan YouTuber? ཨ་ནི་ངའི་ག་ཅི་ favorite YouTuber ག་རེ། ཏེད། ཏེད་དཀོན་མཆོག་རེད། ཨ་ནི་ YouTuber གཉིས་པ་དེ་ཨ་ནི་ཨ་བུ་ཀརྨ་ག་ཅི་ channel རེད། YouTuber གསུམ་པ་དེ་ཨ་ནི་ ང་ channel། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་ welcome back to my channel. ཨ་ནི་ང་ཚོ་ད་རེས་ཨ་ནི་ག་ཟེར་རེད། Asking my Tibetan mom questions. Let's see. ཨ་ནི་ད་རེས་མོ་རང་གིས་ང་ལ་དྲི་བ་བཏང་གི་རེད། འོ་འདི་ང་ལན་རྒྱག་རེད་ཡ། Start your game. Okay. Games rules ཡ་ཨ་མ་ལ་ཡ་ར། བསམ་འཕེལ་ཁྱོད་ཨ་མ་རོགས་པ་བྱེད་ཡ་རེད་ལོ། Okay, this parents འདི་ར། So what? Who's your favorite YouTuber? Tibetan YouTuber. ངེད་ཀྱི་ favorite YouTuber དང་པོ་འདི་ཡ་ཏེད་དཀོན་མཆོག་རེད། ཨ་ནི་གཉིས་པ་འདི་འདི་རེད་ད་ལྟ། ཨ་བུ་ཀརྨ་རེད། ཨ་བུ་ཀརྨ་ channel རེད། ཨ་ནི་གསུམ་པ་འདི། ངའི་ channel། ཁོ་ལ་ channel ཡོད་རུང་། ཁོ་ལ་ channel ཡོད་རེད། ཁོ་གི་ channel རེད། གསུམ་པ། བསམ་འཕེལ་ gaming channel། ཨ་ནི། Who's your favorite singer? ངེད་ཀྱི་ favorite singer གཉིས་ལ་འཇུག་ཡོད་ར། ག་ཚོད་མང་། དང་པོ་དེ་འདི་རེད། པ་སངས་ལྷ་མོ་རེད་དང་པོ་དེ། ཨ་ནི་གཉིས་པ་དེ་བསོད་ནམས། བསོད་ནམས་སྟོབས་ལྡན་རེད། ཨ་ནི་ད་ཡིན་ན་ dancer, Tibetan dancer? Tibetan dancer འདི་ཡག་པོ་འདུག་ད་ལྟ་བུ་མོ་ཅིག་ཡོད་རེད། ད་ལྟ་ཕྱི་རྒྱལ་ཁ་ཕྱོགས་ནས་རེད་ར་བུ་མོ་དེ། ཨ་ནི་མོ་གི་གཞས་དཔེ་ཡག་པོ་འཁྲབ་ཀྱི་རེད་ཡ། མོ་མིང་ལ་ཨེ་ལི་དབྱངས་ཅན་འགྲོ་ཅིག་ལབ་ཀྱི་འདུག་ཡ། འོ་འདི་རེད། མོ་དཔེ་ཡག་པོ་གཞས་འཁྲབ་ཀྱི་འདུག་ཡ། ཨ་ནི་གཉིས་པ་ད་སུ་ཡིན་ན་ལབ་ཡ་ཅེ། གཉིས་པ་དཔེ་མང་པོ་འདུག་ཡ། ད་དེང་སང་མང་པོ་དཔེ་མང་པོ་འདུག་བོད་པ་བུ་མང་པོ་དཔེ་སླེབས་ཤག་ཚང་མ་དཔེ་ཡག་པོ་འདུག་ད་འདི་ important question རེད་ལ། ངའི་ last ལ་སྐད་ཆ་སོ་ཕར་ད་ལྟ་སྐད་ཆ་ཤོར་ར། Starting with this. Who's your favorite child? ངེད་ཀྱི་ favorite child ཚང་མ་དེ་ཤོད་ད། དང་པོ་ཤོད་ད། རིག་འཛིན་ཤོད་ད། ངེད་ཀྱི་ favorite ར་ན་ད་ཚང་མ་ favorite ཡིན་པ་ར་ཡ། No, no, no. གཅིག་ལབ་པ་ར་ད། གཅིག་ལབ་པ་ར་ད། ངེད་ཀྱི་ favorite child གཉིས་མ་ཡིན་ན་ཁོ་ར་ད་ར་ཡ། ད་ཁོ་རེད་ངས། མ་རེད་གཅིག་དང་པོ་ར། ཨ་ནི་ཨ་མ་ཉི་མ་ང་ལ་ཟ་མ། Okay ད་ཁོ་ལ་ཡ་མ་ར་ད་དངོས་གནས་ར་ད་འདི་བུ་ལ་ཁོ་ནི་ཟ་ཡ་མ་ར་ཡ། favorite child ཉི་མ་ང་རེད་ལ་ཟ་མ། Okay ད་གཞན་པ། Who is your favorite teacher? ཨ་མ་སྐུལ་གི་ཊའིམ་ལ་ཡོ། རྒན་ལགས་ཡོ་འདི་ལ། ངེད་ཀྱི་ favorite teacher SK Sharma རེད། History sir རེད་ཡ། SK Sharma, history sir. And who is your favorite friend, best friend? ལ་ན་ཧོང་ཡ་གྲོགས་མོ། ངེད་ཀྱི་ར་ friend དཔེ་མང་པོ་ཡོད་རེད་ཡ། Friend རེ་མང་པོ་ཡོད། ད་དེ་ཚོ་ཚང་མ་ལ་གཅིག་ལབ་དགོས་ར། ཡང་ཚང་མ་བདམས་ཡ་ཡོད་མ་ར། ངེད་ཀྱི་ favorite friend ཀུན་བཟང་མོ་རེད། མོ། ཀུན་བཟང་ར་ངའི་གྲོགས་མོ་ལ་ར། ཨ་མ་འདྲ། ཨ་ཅག་ཨ་ནི་མོ་གི་ད་ག་ལ་བ་ངའི་ག་ཅི་ག་ལ་བ་बचपन གི་གྲོགས་མོ་རེད་ཡ། Childhood friend རེད། What is the thing that you are grateful? ཨ་མ་किस ऐसी चीज, किस चीज में बहुत grateful हो? ཁྱོད་དཔེ་བཀའ་དྲིན་ཆེན་པོ་ལ་ཡོད། ད་ང་ར་ག་ཅི་བཀའ་དྲིན་ཆེ་ཤོས་དེ་ང་ར་གི་ཨ་ཅག་ཨ་ཅག་རེད་ཡོ། ཨ་ཅག་འདི་རེད། ད་ལྟ་ང་ཚོ་གི་ cousin རེད་ཡོ། ཕ་མ་གཅིག་མ་རེད་ཡོ། Cousin རེད། ཨ་ཅག་བཀྲ་ཆུ་རེད། ངའི་ག་ཅི་ཨ་ནི་བཀའ་དྲིན་ཆེན་པོ་ཡིན། ཨ་ཅག་བཀྲ་ཆུ། དེ་ན་གཞན་པ་ question ཅིག་ཨ། ཁྲིག་ག་ཡིན་ན། ཨོ། ད་ཨ་ནི་ what is your favorite place? མطلب་ང་ཚོ་ཡང་བ་འགྲིག་ཡོ། Favorite places to go ཅ། ངེད་ཀྱི་ favorite place ལ་ན་ར་ཡ་ང་མི་འདི་this ཁ་ལོ་རེད། གཞིས་ཆགས་དེ་བ་སྐྱིད་པོ་རེད་འདུག་ཡ། Village type འདྲ་བོ་འདི་སྐྱིད་པོ་རེད། ཧི་མ་ཅལ་འདྲ་བོ་ད་ཡ་ཇི་ཡ་ད་ཇི་ར། འོ་དེ་དེ་བ་སྐྱིད་པོ་དེ་ཡ། Who is your favorite brother? ངེད་ཀྱི་ favorite brother ཚང་མ་ད་ favorite brother ར་ཡ། ཨ་ཞང་ད་ཚང་མ་ brother ར། དེ་ཚོ་ནང་ནས་ favorite brother ཨ་ནི་ཆེ་ཆེ་ཆེ་ཤོས་བའི་ཀ་མ་རེད། Who is your favorite sister? ངེད་ཀྱི་ཕེ་ཝ་རི་ཊི་སིས་ཊར་གཉིས་ཡོད་ཡ། གཉིས་ཀྲེང་ཀྲེང་ཀྲེང་ལབ་བྱས། ཨ་ཅེ་བསོད་ནམས་མཚོ་མོ་དང་ཚེ་སྐྱིད་ཁོ་རང་གཉིས་ཆ་རེད། གཅིག་པ་ཡིན། ཕེ་ཝ་རི་ཊི་སིས་ཊར། གཅིག་བདམས་ན་གཅིག་རླུང་ཟ་གི་རེད་གཅིག་Yeah, ཨ་ནི། Who do you, ཨ་མ་སུ་ལ་དཔེ་ངོ་མིས་བྱེད་ཀྱི། Who do you miss? ང་རང་ཡ་མིས་མང་ཤོས་ང་ཨ་མ་ལ་བྱེད་ཀྱི་འདུག་ང་རང་གི་ཨ་མ་ལ་མིས་དཔེ་མང་བྱེད་ཀྱི་འདུག་ཡ། ཨ་ནི། What was your favorite year? ཨ་མ་जी, ऐसा कौन सा साल था जिसे आप बहुत वो किया, आपको पसंद किया साल? ང་རང་ཡ་དཔེ་དགའ་བོ་ག་དུས་བྱུང་ཟེར་ལབ་པ། 2014, 2014, ང་སྐྱིད་སྡུག་ཚང་མ། བསྟན་འཛིན་སྒྲོལ་མ་སྐྱིད་སྡུག་ང་དཔེ་དགའ་བོ་བྱུང་ཟེར་ཡ། 2014་ལ་ང་དཔེ་དགའ་ཟེར་ཡ། མོ་དང་པོ་སྐྱེས་ར་ང་ཡོད་དགའ་སོང་། འོ་ནི་ང་ད་དགའ་ཤོས་ཡིན་ད་ཡ་འདི་ལོ་འདི། Sophie. What's your least favorite year? ད་ལོ་ད་འདི་ད་མང་ཆགས་གོ་ར་འདི། ད་ལོ་ང་དཔེ་འདི་ཡར་ཡག་པོ་ཅིག་བྱུང་མ་ཟེར་འདི་ལོ། 2000 འདི་མ་ད་ཡང་ ཨ་མ་འདི་ second favorite ལོ་ 2020 མ་ར་ 21 འདི་ཡག་པོ་བྱུང་མ་སོང་། 21 འདི་ཡག་པོ་མི་འདུག་ང་ལ། 2021 འགྲོ་འདུག་ད། ཨོ་ཡ། ད་འགྲོ་འདུག་ར་ནི་ཡག་པོ་མི་འདུག་ཡག་པོ་མི་འདུག 2020 བར་དུ། What's your favorite memory? ཨ་མ་རི། Memories. What is your favorite memory? कौन सा memory बहुत याददाश्त। याददाश्त। याददाश्त मारे। ऐसा कौन सा चीज़ है जो आप हमेशा याद करते हो? मतलब अच्छा लगता है। मतलब सीरियस टॉपिक ले दो, क्यों खुश दे दो? डिस्टर्ब मत कीजिए। कैमरामैन मत करो ऐसे। यानी ऐसा कौन सा मेमोरी जो आपके दिमाग में हमेशा रहता है और बहुत अच्छा लगता है सोच के आपको? Interview བྱེད། མི་འདུག་འདི་བུ་དེ་ཀོ་ཤན་འདི་ལ། ག་ལ་འོ་ད། ང་སྐྱེ་རི་སམ་པ་ག་ལ་ཟེར་ན། འོ་འདི་ད་ལ་སོ་འདི་ས་ད་འདི་ལ་སོ། འོ་ཙ་ཨ་མ་ཕེ་ཝ་རི་ཊི་ཡར་ར། ཨ་ལེ་ཡར་དགའ་ཤོས་ལ་འོ་རེད། འདི་མེ་མོ་རི་ན་ཨ་མ་ཅའིལ་ཧུཌ་མེ་མོ་རི་ཀྱུ་ར་ཡོད་ར། འོ་འདི་ར། འོ་འདི་ལ་སོ་ཨ་ནི། ང་ལ་ཧོ་སི་ལ་སྐྱེས་མ་དེ་ལ་སེམས་ནང་ལ་ཤི་ག་ནོ། ང་ལ་ཨ་མ་ལོ། ང་ཨ་མ་དཔེ་མིས་བྱེད། ང་ལ་ཁྱེད་ར་རེད་ད་རང་གི་ཁྱོད་ལ་སྐྱེས་ར་ཨ་མ་གར། མོ་སྐྱེས་དུས་མང་ཤོས་ག་ར་ཡ། ཨ་ནི་ལོ་འདི་ད་ལྟ་ཁྱོད་ར་ལ་ཡ་འདི་ཟེར་ལོ་འདི་ལོ་དགའ་ཤོས་ག་དུས་བྱུང་ཟེར་ན། ལོ་དགའ་ཤོས་འདི་ར་ཡ་ང་འདི་ལ་བྱུང་སོང་ཉིས་སྟོང་ག་ཚོད་ལ་འོ་ད། མོ་ར་སྐྱེས་དུས་རེད་ད། ཉིས་བརྒྱ། ད་འགྲིག་ད་ཀོ་ཤན་རྫོགས་ད། 2014 ལ། རྫོགས་སེ། ཀོ་ཤན་རྫོགས་སེ་14ཡོད་ར། 14ཀོ་ཤན་རྫོགས་ས། ད་ནེགསི་ཊའིམ་ང་ཚོ་ང་ཀོ་ཤན་དྲིས་ར། Who knows me better ལ། ཨོ་ཁེ། ཨ་ནི་ཚར་སོང་ང་ཚོ་གི་དྲི་བ་འདི། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རྒྱུ་དང་མ་བྱེད་རྒྱུ་ལྟ་མཁན་དང་ཚང་མ་ལ་དཔེ་མང་པོ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ང་ཚོ་ཆེ་ནལ་འདི་ཤེར་བྱེད་རོགས་བྱེད་ཨ་ལོ་ཁུ་ཅི་ལྟ་ནི་མི་གཡུག་མ་ཤ་རོགས་བྱེད། ཨ་ནི་གང་མང་མང་ཤེར་བྱེད་རོགས་བྱེད། ཨ་ནི་ང་ཚོ་གི་ཆེ་ནལ་སབ་སི་ཀ་རའིབ་བྱེད་རྒྱུ་གསར་པ་ལ་ཨ་ནི་དཔེ་མ་སྲིད་ཀྱི་ཐུགས་རྗེ་ཆེ། ཨ་ནི་ལྟ་མཁན་ལ་དཔེ་ཐུགས་རྗེ་ཆེ་ཡོད། ཨ་ནི་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། ཨ་ནི་ཁ་ལོ་ད། ཚང་མ་ལོ་ལ་take care. Stay safe. Bye.